ངས་གི་དེ་འདྲས་བྱས་ཙང་སྡུག་ཤོས་ལས་མོ་རང་ད་རེས་ཁྲོ་གཅིག་ས་མེད་འགྲོ། འོ་དེ་འདྲས་བྱས་བྱས་ཨ་ནི་ད་ནི་上次ལོ་གསར་ཚེས་ལ་ལོག་དུས་ཨ་ཕ་ཨ་མས་ང་ད་ཟེར་འདུག་རང་གིས་དེ་ཡག་པོ་བྱས་བཞག་དེ་དུས་མི་ངོ་ལྟ་གི་མི་འདུག་ལས་ཀ་ནི་འགྲོ་གི་མི་འདུག་ཟླ་བ་རེ་ཁྲི་རེ་རེ་འོ་དུས་ཨོ་ཙི་རེད་བསམ་གི་འདུག་རེད་པ། ཨོ་ཁེ་མོ་རང་ཡིན་ན་ཇུས་གཏོགས་བྱ་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་མོ་རང་གིས་དངུལ་དང་ཨ་ནི་རྒྱག་རེས་བྱས་ཡོད་རེད། མོས་གིས་དེ་ཇུས་གཏོགས་བྱེད་ཀྱི་ཡོད་རེད། ཚང་མ་ཚོང་རྒྱག་ཡ་ལ་ཇུས་གཏོགས་བྱས། ཨ་ནི་ཁོ་གཉིས་ཀྱི་ཁེ་བཟང་དེ་ཆ་བགོས་བྱས། ཨོ་ཁེ་ཨ་ནི་员工གི་ད་དུང་གླ་ཆ་ཚང་མ་སྤྲད་དགོས་རེད། ཨོ་ཁེ་དེ་འདྲས་རེད་ཁོ་ཚོ། 你最好在餐厅上班是去错了。སྨྱོ་དེ་གི་སང་ཨ། སྙིང་རྗེ་གི་མང་པ། རང་འཚོ་བ་ག་འདྲས་ཡིན་མིན་ཧ་གོ་གི་ཡོད་མ་རེད། ད་ལྟ་མུ་མཐུད་ད་པ་ལགས་པ་ལགས་ཟེར་ག་ཡོང་ག་ཅིག་སྙིང་རྗེ་གི་འདུག་ང་། ཨོ་གོ། ཨོ་ཡ། ཨོ་ཁེ་ཨོ་ཁེ་དེ་འདྲས་ཡིན། ཨ་ནི་ང་ཆ་ཚོང་རྒྱག་མཁན་གྲོང་ཆོག་ཨང་ཀི་དང་པོ་རྒྱག་རོགས་གནང་། ཨོ་ཁེ་རང་餐厅ནང་上班བྱེད་ག་ཕྱིན་ད་འགྲིག་གི་ཡོད་རེད་ཨ། སྙིང་རྗེ་གི་མང་པ། ཨོ་ཁེ། ཚོང་རྒྱག་མཁན་གྲོང་ཆོག་ཨང་ཀི་དང་པོ་ཡིན་ད། ཨ་ནི་ངས་ཁྱོད་ཚོ་ཚོང་ག་འདྲས་རྒྱག་གི་ཡོད་མེད། ཆ་རྐྱེན་ག་རེ་ཡོད་མེད་ཁྱོད་ཚོ་མར་ཅིག་བཤད། ཨོ་ཁེ། མི་གཅིག་གཉིས། གཅིག་གཉིས་གསུམ་བཞི་ལྔ་ད་དུང་ཡོད་པས། དྲུག་བདུན། བདུན། བརྒྱད། དགུ། ཨོ། དགུ། ཨོ་ཁེ། མི་དགུ差不多། 10 11 12། 12བྱས་དུས་差不多ལ་མི་12ནང་མི་གཉིས་མི་ཤི་སྡོད་ཡ་མེད་ད། ང་མི་གཉིས་མི་ཤི་སྡོད་ཡ་མེད་ལ། ཁྱོད་ཚོ་ཡིན་ནའི་གང་སོ་རེད་ད། ང་ཡིན་ནའི་ད་ལྟ་མི་མང་པོ་ཇུས་གཏོགས་བྱས་འོ་རེད། བྱས་ཙང་མི་མང་པོ་ཡར་བསྡུ་ཡ་ཡོད་རེད་པས་ཟེར་ནས་ཡོད་རེད། ཡིན་ནའི་བསྡུས་བྱས་གཡུག་བཞག་ན་འགྲིག་གི་མ་རེད། རང་老公ཡོད་མེད་ད་ཧ་གོ་གི་ཡོད་ན་འགྲིག་གི་ཡོད་རེད། ང་老公ཡོད་མེད་ད་རང་གི་འཚོ་བ་ལ་འབྲེལ་བ་གང་ཡང་མི་འདུག་རེད་མ་རེད། སྙིང་རྗེ་ད། ཨོ་ཁེ། ཨོ་ཁེ་ཨོ་ཁེ། ཨ་ནི་ང་ཆ་ཚོང་ག་འདྲས་རྒྱག་ཡ་ཡོད་རེད་ཟེར་ན། དང་པོ་དེ་ལས་ཀ་འགྲོ། ལས་ཀའི་གི་གླ་ཆ་མང་པོ་མེད་འགྱོ། ད་ལྟ་三支一扶བཟོ་འདྲ་专干བཟོ་འདྲ་གླ་ཆ་3000 4000རེད་བ། ཟླ་བ་རེ་གླ་ཆ་ཟླ་བ་རེ་བེད་སྤྱོད་བཏང་ནས་རྫོགས་བསྡད་མཁན་དེ་འདྲའི་དངུལ་བསགས་བསྡད་ཡིན་ཟེར་གཏོང་ཡ་མེད་འགྱོ། རེད་བ། ཨོ་ཁེ། རང་རང་འཚོ་བ་ལ་འགྱུར་ལྡོག་བཏང་མཁན་གྲོང་ཆོག་གཅིག་ནས་རང་ལས་ཀ་འགྲོ་ཡ་ཡོད་རེད། ཞོར་ལ་ང་ཆ་ཚོང་རྒྱག་ཡ་ཡོད་རེད། ཨོ་ཁེ། དེ་རྗེས་གཉིས་པ་དེ་ག་རེ་རེད་ཟེར་ན། ང་ནང་ད་ཅིག་སློབ་གྲྭ་ཆེན་མོ་ཕྱིན་ཡིག་ཚད་མ་ལོངས་འགྱོ། རེད་མ་རེད། ཡིག་ཚད་མ་ལོངས། ཨ་ནི་打工打工བྱས་རང་རང་འགྱུར་ལྡོག་བཏང་མཁན་གྲོང་ཆོག་ཡིན་ན་ང་ཆ་ཚོང་རྒྱག་ཡ་འདུག་ཨ་ནི་གསུམ་པ་དེ་ག་རེ་རེད་ད་ཟེར་ན། ད་ལྟ་སྤུ་གུ་ཡོད་མ། སྤུ་གུ་དེ་བྱས་བསྡད་དུས་ནང་ལ་དངུལ་བསགས་མཁན་གྲོགས་ཨ་ཕྱིན་རེད་པ། དངུལ་བསགས་མཁན་གྲོགས་དངུལ་བསགས་ག་ཕྱིན་དུས་སྤུ་གུ་ལྟ་མཁན་མེད་པ་བྱས། སྤུ་གུ་གཅིག་པོ་བལྟས་བསྡད་ན་ག་རེ་ཡོད་རེད། ཡོང་འབབ་ཡོད་མ་རེད། ཡོང་འབབ་མེད་དུས་ག་རེ་བྱེད་དགོས་རེད། ཅོ་ང་ཅིག་སྤྲད་ད། ཅོ་ང་ཚལ་ཉོ་ཡ་སྤྲད་ད་རེད་པ། ཨ་ནི་གཅིག་ནས་ཅོ་གིས་རང་ལ་གུས་ཞབས་དང་རང་ལ་བརྩི་འཇོག་བྱེད་ཀྱི་ཡོད་མ་རེད། རང་འཇོན་ཐང་མེད་ཙང་། ཨ་ནི་ཅོ་གིས་ཨ་མ་གིས་ག་རེ་ཟེར་གི་རེད། ཨོ་ང་ཚོ་མནའ་མ་དེ་དེ་འཇོན་ཐང་ཡོད་མ་རེད་ཟེར་གི་རེད་པ། ཁྱོད་ཚོ་ཧ་གོ་རེད། བྱས་ཙང་དེ་འདྲས་ཀྱི་འཚོ་བ་སྐྱེལ་སྙིང་བྲོ་གི་མི་འདུག་ན། རང་བག་མ་ཡིན་ཆོག་གི་རེད། རང་སྤུ་གུའི་ཨ་མ་ཡིན་ཆོག་གི་རེད། རང་སྤུ་གུ་ལྟ་ཆོག་གི་རེད། ཡིན་ནའི་ཁ་པར་ཡོད་པའི་ཞོར་ལ་ང་ཆ་ཚོང་རྒྱག་ཡ་ཡོད་རེད་ལ། ངའི་ཀླད་ཀོར་ནས་ལས་ཀློག་གི་ཡོད། ང་སྐད་འཕྲིན་དམ་ལོང་མེད། ཨ་ཅག་ངས་ཅིག་ཤེས་གི་མེད། ང་ཅིག་ཞུ་མྱོང་མེད། ང་ཚོང་རྒྱག་མྱོང་མེད། ཉམས་མྱོང་མེད། དེ་འདྲས་མ་ལབ་པ། རང་ཉམས་མྱོང་ང་རང་ཡིན་ནའི་སྐྱེས་པ་ནས་ཅིག་ཉམས་མྱོང་ཅིག་ཅིག་ཡོང་རྒྱུ་མེད། ཚང་མ་སྦྱང་བྱས་ཡོང་རྒྱུ་ཡིན། རེད་མ་རེད། ཨ་ནི་འགའ་ཤས་སྦྱང་ཡག་ཡོད་པ་རང་སྦྱང་ཡག་མེད་པ་ག་རེ་བྱས་པ་རེད། ད་ལྟ་ངས་ལབ་ཡིན། སྤུ་གུ་གསུམ་ལྟ་མཁན་གྱི་སྤུ་གུའི་ཨ་མ། ང་ཆ་ཚོང་རྒྱབ་བྱས་ད་ལྟ་ལོ་གཉིས་དང་ལོ་གཅིག་དང་གྲངས་ཙམ་འགྲོ་གི་ཡོད་རེད། དེ་རིང་ཟླ་བ་ལ་ག་རེ་བྱས་པ་རེད། ཟླ་བ་བཞི་པའི་ནང་ལ་ཁྲི་28ཀྱི་ཅ་ལག་བླངས་ཡོད་རེད། མོ་རང་ཟླ་བ་རེ་རེ་གི་ཡོང་འབབ་སྡུག་ཤོས་ལས་ཁྲི་2ཡོད་རེད། བྱས་ཙང་མི་ཚོ་འབྱུང་དུས་རང་མི་འབྱུང་ཡ་ག་རེ་ཡོད་རེད། རེད་མ་རེད། ཨོ་ཁེ། གསུམ་པ་དེ་ག་རེ་རེད། བཞི་པ་དེ་ག་རེ་རེད་ཟེར་ན། ད་ལྟ་ལས་ཀ་སུ་ཡག་པོ་མེད་འགྱོ། གླ་ཆ་སུ་མཐོ་པོ་མེད་འགྱོ། ཨ་ནི་ལས་ཀ་འགྲོ་སྙིང་མ་བྲོ་འགྱོ། ཤིན་ཏུ་ང་ནང་ད་ལོ་དྲུག་ཙམ་打工བྱས་པ་རེད་དེ། དངུལ་ཡིན་སུ་གཏོང་ཡག་མེད་འགྱོ། འོ་དེ་འདྲས་ཡིན་ན་ཤར་རྒྱག་ང་ཆ་ཚོང་རྒྱག་ཡག་འདུག་ཤར་རྒྱག་ང་ཆ་ཚོང་རྒྱབ་ན་རང་སྦྱང་ཡག་མང་ཡོད་རེད་ལ། དངུལ་བསགས་ཡག་མང་ཡོད་རེད། ཟླ་བ་གསུམ་པ་ནས་བྱས་བྱས་རང་ཟླ་བ་རེ་རེ་ཁྲི་རེ་རེ་བསགས་ཡག་ཡོད་པ་ངས་བཟོ་གི་རེད། ཨོ་ཁེ་པོ། དེ་འདྲས་ཡིན་ན་ང་ཆ་ཚོང་རྒྱག་ཡག་འདུག་གཞན་དག་ཡིན་ན་ང་ཆ་ཚོང་རྒྱག་ཡག་མི་འདུག་ཨོ་ཁེ། ཨ་ནི་ང་ཆ་ཚོང་རྒྱག་ཡག་ལ་ཆ་རྐྱེན་ག་རེ་ཡོད་རེད་ཟེར་ན། 3000དང་4000བརྒྱད་ཀྱི་ཅ་ལག་ལེན་དགོས་རེད། 3000གི་བླངས་པ་ཡིན་ན་3000ཚུར་ལོག་1500གྲྭ་ཚང་གི་ཁེ་བཟང་བྱེད། 4800བླངས་པ་ཡིན་ན་4800ཚུར་ལོག་ནས་4000གྲྭ་ཚང་གི་ཁེ་བཟང་བྱེད། ཨ་ནི་ཁྱོད་ཚོ་ད་ལྟ་ཚོང་བླངས་པ་ནས་བྱས་བྱས་རང་བཙོང་མི་ཤེས་ལས་སེམས་ཁྲལ། ཉོ་མི་མེད་ལས་སེམས་ཁྲལ། བཙོང་མི་ཤེས་ལས་སེམས་ཁྲལ་རེད་པ། ཨ་ནི་ཉོ་མི་མེད་ལས་སེམས་ཁྲལ་དེ་འདྲས་ཡོང་རྒྱུ་ཡིན་ན་ཨང་ཀི་དང་པོ་རྒྱག་རོགས་གནང་། དེ་འདྲས་ཡིན་ན་ཡང་བསྐྱར་ཨང་ཀི་དང་པོ་རྒྱག་ཡ་བྱེད། གཅིག་གཉིས། གསུམ། བཞི། ལྔ། དྲུག་དྲུག་ཅིག་ད་འདོད་ཡོད་པས། མི་དྲུག་ཨོ་ཁེ། སེམས་ཁྲལ་གང་ཡང་དགོས་མི་འདུག་རྒྱུ་མཚན་ག་རེ་ཟེར་ན། དང་པོ་དེ་ངའི་ཅ་ལག་བཙོང་ཡག་ཚང་མ་ལས་སླ་པོ་རྐྱང་ཡིན། མགོ་འཁྲུ་ཡག་ངོ་འཁྲུ་ཡག་ངོ་བསྒྱུར་ཡག་གཟུགས་པོ་འཁྲུ་ཡག་གོས་ལོག་འཁྲུ་ཡག་བུ་བུ་མོ་ལོ་ཆེ་ཆུང་གྲོང་ཁྱེར་གྲོང་གསེབ་ཚང་མ་བེད་སྤྱོད་གཏོང་གི་ཡོད་རེད། རེད་མ་རེད། གཉིས་པ་དེ་ག་རེ་རེད་ཟེར་ན། ངའི་ཐབས་ཤེས་དང་པོ་གཉིས་པ་གསུམ་པ་སུ་སློབ་གི་ཡོད། ཡིན་ནའི་ངའི་ཐབས་ཤེས་དེ་ངའི་ཚོགས་པ་མ་གཏོགས་སློབ་གི་མེད་ལ། ངའི་ཚོགས་པ་ལ་ངའི་ཐབས་ཤེས་མ་གཏོགས་སློབ་གི་མེད། ཨོ་ཁེ་པོ། ངའི་ཐབས་ཤེས་དང་པོ་གཉིས་པ་གསུམ་པ་ལབ་རྗེས་ག་རེ་བྱེད་ཀྱི་ཡོད་ཟེར་ན། ད་དང་པོ་དེ་ལབ་རྗེས་ཁྱོད་ཚོ་ངས་ཅིག་བསྟན་དགོས། ཨ་ཅག་ཅིག་ཡོད་རེད། མོ་རང་ཉི་མ་རེ་རེ་ལ་ད་སྤུ་གུ་བལྟས་རྗེས་བསྡད་རྗེས་ཉི་མ་རེ་རེ་ལ་1800་གྲངས་ཙམ་གི་1000་གྲངས་ཙམ་གི་ཚོང་རྒྱག་གི་ཡོད་རེད། ཉི་མ་རེ་རེ་ལ་ཁེ་བཟང་། ག་པར་འདུག་ངས་ཁྱོད་ཚོ་ཅིག་བསྟན་དགོས། ཁྱོད་ཚོ་ལྟོས་ཨ། ཨོ་རྒན་ལགས་བཀའ་དྲིན་ཆེ། ཡག་བྱུང་། དེ་རིང་ང་1890་འཁོར་གི་ད། ཨ་ཅག་སྦོམ་མ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད། དེ་ནས་ལྟོས་ཨ་དེ། མཚན་མོ་བདེ་ལེགས། མཚན་མོ་བདེ་ལེགས། མི་མི་དེ་ཐབས་ཤེས་དང་པོ་དེ་ཡག་ལོ་རག་ད། ཡ་རེ་ཕན་དེ་དང་མོ་རང་སྤུ་གུ་བལྟས་རྗེས་བསྡད་ཡོད་རེད། ཉི་མ་རེ་རེ་1000་གྲངས་ཙམ། དེ་ནམ་རྒྱུན་ན་ང་དེ་ག་སུ་དེ་ཡིན་གི་བཙོང་རོགས་ཤིག་བསམ་ན་ད་ནི་ས་བོན་དེ་བཙོང་ཐུབ་ལེ་བསམ་བློ་རག་མེད་ཡིན། ད་ཡ་ཐབས་ཤེས་དེ་ཡག་དེ། བསམ་ནས་དུས་ང་ཚོང་རྒྱག་ཐུབ་པའི་གང་སོར་ད་བསམ་བློ་རག་མེད་ཡིན། ཐབས་ཤེས་དེ་ཡག་པོ་འདུག་ཟེར་བ། ངེད་ཀྱི་ཐབས་ཤེས་པ་ལ་པ་ལ་ཡག་པོ་ཡིན་ཟེར་ལབ་དགོས་ཡ་མི་འདུག་ཁོ་ཚོ་གིས་ང་ལབ་གི་འདུག་རེད་མ་རེད། ཁྱོད་ཚོ་དེ་ན་ཉི་མ་གཅིག་སྤུ་གུ་བལྟས་རྗེས་དེ་ཞོར་ལ་ཚོང་རྒྱབ་1000་གྲངས་སུ་ཨོ་ཟེར་མ་རེད། 1800་རེད་ད། ཨ་ཅག་མང་ཆེ་1000་རེད་ཉི་མ་རེ་རེ་ལ། ཨོ་ཁེ། མོ་རང་ཡིན་ན་ང་ཆ་ཐད་གཏོང་བལྟས་རྗེས་ཟླ་གསུམ་བཞི་ཅིག་བསྡད་མི་འགྲོ། དེ་ནས་ང་ཆ་ཚོང་རྒྱབ་རྗེས་ད་ལྟ་སྤྱི་ཟླ་བཞི་པ། བཞི་པ། ལྔ་པ་ནས་རྒྱབ་ཡོད་རེད། ད་ལྟ་ཁྲི་གཉིས་ཀྱི་ཅ་ལག་ལེན་གི་ཡོད་རེད། ཨོ་ཁེ། དེ་འདྲས་བྱས་བྱས་ཡོང་རྒྱུ་རེད། བྱས་ཙང་ངས་ཐབས་ཤེས་དང་པོ་གཉིས་པ་གསུམ་པ་ཟེར་ལབ་གི་ཡོད། ད་ཐབས་ཤེས་དང་པོ་གཉིས་པ་གསུམ་པ་ཟེར་ལབ་དུས་ག་རེ་རེད་ཟེར་ན། ད་གསུམ་པ་དེ་གལ་སྲིད་ངས་ཐབས་ཤེས་བེད་སྤྱོད་བཏང་སློབ་ཚན་ཉན་པའི་ཞོར་ལ་རང་དངུལ་བསགས་ཐུབ་པ། ཚོང་བཙོང་ཐུབ་པ་ངས་ཁས་ལེན་ཡ་བྱས། གལ་སྲིད་ངེད་ཀྱི་ཐབས་ཤེས་དེ་ཚོ་བེད་སྤྱོད་བཏང་སློབ་ཚན་ཉན་ཚོང་བཙོང་མ་ཐུབ་ན་ག་རེ་བྱེད་ཡ་ཡོད་རེད། ལོག་ཡ་ཡོད་རེད། ངས་དེ་ནས་ཁ་ལས་ལོག་ཡ་ཡོད་རེད་ཟེར་བ་ཙམ་མ་རེད། ང་ཚོ་གན་རྒྱའི་ཡི་གེ་འབྲི་གི་རེད། ཨོ་ཁེ་པོ། གན་རྒྱའི་ཡི་གེ་བྲིས་པ་ཡིན་ན་ཁྱོད་ཚོ་ལོག་བསྡད་ཡོད་རེད། རེད་མ་རེད། ཨོ་ཁེ། དེ་འདྲས་རེད། ཨ་ནི་ང་ད་ལྟ་མི་གཉིས་མི་ཤི་གདམ་ཡ་མེད། ཁོ་ཚོ་དངོས་འབྲེལ་གྱི་དངུལ་སང་ཉིན་གྲོན་འཇོག་མ་གཏོགས་ང་ལ་དེ་མ་བྱེད་ཨ་ཁོ་ཚོ། ཨ་ནི་ངས་ད་ལྟ་མི་ཚོང་རྒྱག་ཉིན་གྲོན་འཇོག་ཨང་ཀི་དང་པོ་རྒྱག་རོགས་གནང་། ངེད་ཀྱི་སྐད་འཕྲིན་ཨང་གྲངས་སྤྲད་ཉིན་ཡིན། དེའི་ནང་མི་གཉིས་གདམ་ཡ་ཡིན། ལམ་སང་གདམ་ཉིན་ཡིན་ད། ཨ་ནི་ཁྱོད་ཚོ་ཧ་མ་གོ་ལས་ཀ་ནས་ང་སྐད་ཆ་དྲིས་ན་འགྲིག་རེད། གཞན་མ་གཏོགས་ཤར་རྒྱག་སྐད་འཕྲིན་གདམ་ལོང་མེད། དངུལ་དེ་བྱེད་འདུག་དངུལ་རྒྱག་གི་འདུག་འགའ་ཤས་ཀྱིས། དེ་འདྲས་བྱས་བྱས་མི་གཉིས་རང་གདམ་ཉིན་ཡིན། གཞན་དག་གི་ཁོ་འདྲས་དངོས་འབྲེལ་གྱི་ཚོང་རྒྱག་ཉིན་གྲོན་འཇོག་ད་དེ་འདྲས་མིན་པས་ན་ངའི་སྐད་འཕྲིན་མི་གདམ་རོགས་གནང་། ངའི་སྐད་འཕྲིན་ནང་མི་མང་དྲགས་བྱས་ད་ལྟ་དེ་གདམ་ཡག་མང་པོ་དེ་འདྲས་མི་འདུག་ཨོ་ཁེ། དེ་ཀོན་ཀྲུ་གཅིག་སྒེར་ཐོག་གི་ཨང་ཀི་དང་པོ་རྒྱག་རོགས། མི་གཅིག་གཉིས་གསུམ་བཞི་ལྔ་དྲུག་མི་དྲུག་མི་དྲུག་ནང་མི་གཉིས་གདམ་ཡག་ཡིན། ཨོ་ཁེ། ཀོན་ཀྲུ་གཅིག་སྒེར་ཐོག་གི་ཨང་ཀི་དང་པོ། སྒེར་ཐོག་གི་ཨང་ཀི་དང་པོ། སྒེར་ཐོག་གི་ཨང་ཀི་དང་པོ་ཁོ་ཚོ། སྒེར་ཐོག་གི་ཨང་ཀི་དང་པོ། སྒེར་ཐོག་གི་ཨང་ཀི་དང་པོ། ཨོ་ཁེ། དེ་རིང་སྐད་འཕྲིན་བདམས་རྗེས་ཡང་སང་ནང་ཨ་ཅག་ད་ང་ཚོང་རྒྱག་ཉིན་གྲོན་ཐོག་དེ་འདྲས་མ་ལབ་ཨ། དེ་རིང་གི་དེ་རིང་མིན་ཡོད་མ་གཏོགས་ཡོད་མ་རེད་ད། དེ་ནས་ཚང་རང་ཚང་ཉིན་གྲོན་ནས་ཚང་ཡ་ཡོད་མ་རེད། ཨོ་ཁེ་བོ། ཨོ་ཁེ། གཅིག་གཉིས་གསུམ་བཞི། ལྔ། དྲུག་ཨོ་ཁེ། དེ་ཁོ་ཚོ་དེ་རིང་གི་དེ་དེ་ར་ཡང་གཅིག་འདུག་ཡང་བསྐྱར་དཀོན་མཆོག་དེ་གང་ཟེར་སྐར་མ་དག་བྱས། རང་ཁ་པར་ཨང་གྲངས་བསྐུར་མྱོང་འདུག་ཤར་རྒྱག་དེའི་སྒང་སྡོམ་ད་ད་ཡིན། ཨོ་ཁེ། མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་མི་བདུན་ནང་མི་གཉིས་འདམ་ཡག་བྱས། དེ། དེ་རིང་གི་དེ་རེད་ཤག་ཨོ་ཁེ། སྒེར་ཐོག་གི་ཨང་ཀི་དང་པོ་བསྐུར་ནས་ངེད་ཀྱི་སྐད་འཕྲིན་ཨང་གྲངས་མ་འཁོན་འགྱོ་བྱུང་ངས་ཁོ་ཚོ། སྐད་འཕྲིན་ཨང་གྲངས་མ་བསྟན་འགྱོ་བྱུང་ངས། ཧྲིན་ཁྲི་ཉིན་ཁྱོད་ཚོ་ཧ་མ་གོ་ལས་ག་རེ་འདུག་ནས་ང་སྐད་ཆ་དྲིས་ན་འགྲིག་སོང་། སྐད་འཕྲིན་ཨང་གྲངས་མ་མཁྱེན་འགྱོ་བྱུང་ངས། ངས་ཧ་གོ་སོང་། དེ། ལྕགས་མཚོ་ཟེར་རེད། མི་རེད་མི་འདུག་དེ་ཅིག་བྱས། ལགས་སེ་ལགས་སེ། ཨོ་ཙི་ཨོ་ཙི། དེ་ཨང་ཀི་དང་པོ་བརྒྱབ་ཤག་ངས་མཐོང་མ་བྱུང་། དེ་ཅིག་བྱས། ད་དུང་ཡོད་པས། སྒྲོལ་མ། སྒྲོལ་མ། སྒྲོལ་མ་ཅིག་བྱས། ད་དུང་ཡོད་པས། ད་དུང་ཡོད་པས། ཨང་ཀི་དང་པོ་བརྒྱབ། ངེད་ཀྱི་རང་སྐད་འཕྲིན་ཨང་གྲངས་མ་འཐེན་འགྱོ། ལོ་མ་བྱིན་འགྱོ་ཅིག་ཏུ་བསྡད་འདུག་ཨོ་ཁེ། དངོས་འབྲེལ་གྱི་ཚོང་རྒྱག་སྙིང་བྲོ་འགྱོ་མ་གཏོགས་ངའི་སྐད་འཕྲིན་ཨང་གྲངས་མ་བཏང་། རང་གིས་དེ་བསྐུར་ཡ་མེད་པ་བཟོ་བཞག་སྟེ། ཡི་གེ་བསྐུར་ཡ་མེད་པ་བཟོ་བཞག་ངའི་སྐད་འཕྲིན་ཨང་གྲངས་རང་ལབ་དགོས་རང་ཉོ་ཨ། 198892_2887། 1 གང་ཟེར། 198892_2778། 彩虹 གང་ཟེར། 雨后彩虹། 雨后彩虹 ལགས་སེ་ལགས་སེ། 雨后彩虹། 雨后彩虹 ཟེར་མི་འདུག་ང་关注 བྱས་མི་འདུག་关注 མ་བྱས་ན་ཡོད་མ་རེད། 雨后彩虹 ཟེར་མི་འདུག་མི་འདུག་མི་འདུག་གོ། ཨོ། ལགས་སེ་ལགས་སེ། 来了来了། ཨོ་ཁེ། 198892_2778། ཧ་གོ་སོང་ངས་ཁོང་ཚོ། 重新发一个། ཨོ་ཁེ་ཨོ་ཁེ་ཨོ་ཁེ། ལགས་སེ་ལགས་སེ་ལགས་སེ། སླེབས་འདུག་གོ། ཨ་ཁ་བ་དོ་དེ། 发不了། མི་འདུག 198892_2778། 198892_2778། 不是，2887། 2887 རེད་ད། 198892_2887། ཨོ་ཁེ་ལ་མ། ཨོ་ཁེ་ཨོ་ཁེ། ཨ་ནི་ཁྱོད་ཚོ་ད་ལྟ་ཧ་མ་གོ་ལས་གལ་འདུག་གས་ཁོང་ཚོ། བྱས་ཙང་ང་ཚོ་ད་ལྟ་ཁྲ་ཉན་ཕྱིན་རེད་བ། དངུལ་མང་ཙི་བསགས། དངུལ་མང་ཙི་བསགས། ཕ་མ་ཁྲིད་བྱས་ཡུལ་སྐོར་མང་ཙི་ཕྱིན། སྐྱིད་པོ་བྱས་བྱས་བསྡད་ཡོད་རེད། ཨོ་ཁེ་བོ། ང་ཚོ་ད་ལྟ་དངོས་འབྲེལ་རང་གི་ཨོ་ད་ང་གཅིག་ཉན་ནི་རེད་བ། སང་ཉིན་གནངས་ཉིན་ཟེར་བ་རྫོགས་མཐའ་མེད་ཟེར་མ་རེད། སྒུག་བྱས་བསྡད་མ་བསྡད། སང་ཉིན་གནངས་ཉིན་ཟེར་སྒུག་བྱས་བསྡད་གི་མ་འདུག་དུས་ཚོད་ཀྱི་རང་ལ་སྒུག་བྱས་བསྡད་གི་མ་རེད། ང་ཚོ་ཡིན་ནའི་ད་ག་རེད། ད་ལྟ་ང་ཡིན་ནའི་ད་ག་རེད། ང་གཅིག་ནས་ན་གང་ཟེར་རེད། ཆང་ས་བརྒྱབ་ཡོད་མ་རེད། སྤུ་གུ་སྐྱེས་ཡོད་མ་རེད། ཨ་ནི་ངའི་ཇུས་གཏོགས་བྱེད་ཡ་དང་དངུལ་མང་པོ་བསགས་ཡ་དང་། ཨ་ནི་ཕ་མ་ལ་དངུལ་བཏང་ཡ། ཕ་མ་ལ་ཡུལ་སྐོར་ཁྲིད་ཡ། ད་ལས་གཅིག་བྱས་ན་12ནང་ཟླ་བ་12ནང་བྱེད་ཀྱི་ཡོད་ན་གཅིག་ལ་ཕ་མ་ཁྲིད་བྱས་ཡ་ཆེན་ད་གསེར་རྟ་འགྲོ་ཡ་ཡིན། ཉིན་དུས་ཡིན་ན་ང་རང་གི་གང་ཟེར་འགྲོ་སོང་བཏང་རྗེས་ཕ་མ་མངགས་ཡ་དེ་འདྲའི་དགའ་པོ་ཡོད། ད་ལྟ་ཡིན་ན་ང་ཕ་མ་ཁྲིད་བྱས་འགྲོ་ཡ་ལ་དགའ་པོ་ཤག་ཤག་པེ་ཅིང་ག་རེ་རེད་འདུག་ཟེར་ན། ང་ཉིན་དུས་ཕར་ཚུར་སོང་དུས་ག་རེ་བྱེད་ཟེར་ན། ང་ལྟོ་ཟ་ཡ་དགའ་པོ་ཅེས་མེད། ང་ཚོ་早餐ཟེར་མ་རེད། སྔ་དྲོ་ལྟོ་དེ་ཟ་ཡ་ཅེས་དགའ་པོ་མེད་ལ། པགས་ཟ་ཡ་དགའ་པོ་མེད། ཡིན་ནའི་ཀྲི་ཙི་ཨ་ཕ་ཨ་མ་ཆ་ལ་ཕྱིན་དུས་ག་རེ། ཨ་ཕ་ཨ་མ་ཆ་ལ་ཕྱིན་དུས་ག་རེ་ཟེར་འདུག་ཟེར་ན། པན་མི་གི་ལི་ཅེ་སྐད་གྲགས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། གལ་སྲིད་རང་བདག་ཁོངས་ཕྱིན་པ་ཡིན་ན་ལས་ཀ་དེ་ཚོ་ལས་གཡུག་བཞག་དང་འགྲིག་གི་ཡོད་རེད་པ། རེད་མ་རེད། ཨ་ནི་ད་ལྟ་ཡིན་ན་ང་ག་རེ་བྱེད་འོ་རེད། མི་500་གྲངས་ཚོ་ཇུས་གཏོགས་བྱེད་འོ་རེད། ཁོ་ཚོ་གི་ངའི་རྒྱ་ནག་ལས་ཅ་ལག་ཚུར་ལེན་ཡ་ཕར་སྤྲད་ཡ། ཨ་ནི་ཚོང་ཁང་རེད་པ། ཁོ་ཚོ་ག་འདྲས་སྦྱངས་ཡོད་མེད་རེད་པ། ག་རེ་སློབ་གི་ཡོད་མེད། 甚至 ཁོ་ཚོ་ང་ཉི་མ་རེ་རེ་མི་གསུམ་ལ་一对一བྱེད་ཀྱི་ཡོད། བང་སྒྲིག་བྱས་བསྡད་ཡོད་རེད། ལག་རྟགས་ང་གི一对一བྱེད་བྱེད་ད་ལག་རྟགས་ང་དེ་ཤེས་གི་མི་འདུག་ནི་ཤེས་གི་མི་འདུག་ཚང་མ་ངས་སློབ་གི་ཡོད་རེད། 甚至 ངའི་代理གི་代理རེད་པ། ངའི་གི་དགེ་ཕྲུག་གི་དགེ་ཕྲུག་ཚང་མ་ངས་ཇུས་གཏོགས་བྱས་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ང་དུས་ཚོད་མང་པོ་དེ་འདྲས་གང་སོང་རེད། བསམ་བློ་བཏང་ཡ་ཡིན་ནའི་འདྲ་དེ་འདྲས་མི་འདུག 01年的ང་01年རེད། ཨོ་ཁེ་བོ། བྱས་ཙང་དེ་སྐད་འཕྲིན་བསྡམ་ཡ་མེད་པ་ཡིན་ན་ཨ་ནི་ཚར་བ་རེད། བསྡམ་ཡ་ཡོད་མ་རེད། མི་ལྔ་ཙམ་མི་ཤི་བསྡམ་ཡ་ཡོད་མ་རེད་ཉི་མ་རེ་རེ། དེ་ནས་ད་ལྟ་བསྡམ་ཡ་མི་འདུག་ན་དོན་ཚན་གྲོ་གོང་ས་ཡང་མིན་ན་སང་ཉིན་སྔ་དྲོ་བསྡམ་ད་དེ་བ་རེད། ཡང་མིན་ན་དུར་གོང་དགོང་དག་བསྡམ་ད་བསྡམ་ཡ་ཡོད་རེད། ཨོ་ཁེ་བོ། ཨ་ནི་ཁྱོད་ཚོ་ད་ལྟ་ཧ་མ་གོ་ལས་གལ་འདུག་གས། ཧ་མ་གོ་ལས་གལ་འདུག་ན་ང་སྐད་ཆ་དྲིས་ན་ད་རེད། 你有点小醉，怎么回事？感冒了对，ཁ་ད་དེ་འདྲས་ཤ་ཤ། 好吗？ དེ་ད་དེ་བྱས་བྱ། གང་སྐོར་ཕྱིན་རྗེས་ད་ཉི་མ་རེ་རེ་差不多ཉི་མ་རེ་མགྲོན་ཁང་རེ་རེ་ཡང་བརྗེ་ཅི་ར་བཙོག་ཤོག་པ་རེད་ས་དེ་འདྲས་ཆགས་ཤག་དྲག་ཡ་མི་འདུག་ཅི་བྱས་ན་ད་སང་ཉིན་གནངས་ཉིན་དྲག་ཡ་ཡོད་ཀྱི་རེད། ཨོ་ཡང་བསྐྱར་སྡོམ་ད་བསྡམ་ཡག་འདུག་བསྡམ་ཡག་འདུག་ད་ལྟ་ད་དུང་མི་འགའ་ཤས་ཀྱིས་ང་སྐད་འཕྲིན་བསྡམ་དེ་འདྲས་བྱེད་ཀྱི་འདུག་བསྡམ་ཡག་འདུག་ཨོ་ཙི་ཙི་ཨོ་ཙི། 好休息好的好的，没关系，这些都是小事。 དེ་གཅིག་བྱས། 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 ཁ་པར་ཨང་གྲངས། སྐད་འཕྲིན་ཤར་རྒྱག་སྡོམ་ད་ཨ་ཅག་རང་འདི་ཅི་ད། སྒེར་ཐོག་གི་ཨང་ཀི་དང་པོ་རྒྱོབ་ད་བསྟན་ཡོད་རེད། དེ་ངས་ཨ་ཅག་རང་སྤྲད་གོ། ནི་ཤར་རྒྱག་ཁ་པར་ཨང་གྲངས་དེའི་སྒང་ཅག་ཅི་ད་དེ་དེ་ཞུ་ཡོད་པས་དེ། ཡང་བསྐྱར་སྡོམ་བྱེད་ད་བསྡམ་ཡག་འདུག་བསྡམ་གི་འདུག་ལགས་སོ་ལགས་སོ། 白什么什么的对啊，དེ་ཚོ་གུ་ཨ། རང་ང་关注བྱས་ཡོད་པས། 关注བྱས་ཤག་ཨོ། ངས་ད་ལྟ་དེ་མཐོང་བྱུང་། དེ་དོ་ཤང་ཆེན་ཆུང་ངས་མཐོང་བྱུང་། ག་དེ་རེད། ངས་ད་ལྟ་མཐོང་བྱུང་བསམ་བྱུང་། 为什么没有呢？ ཨ་ཅག་རང་བཀོད་མི་འདུག་ཡ་ངས། བཀོད་ཡོད་ས་ཡོད་ས་རེད། ཨོ་ཁེ་ཨོ་ཁེ། འདུག་ཨ། ཨོ་དེ་འདུག་དེ་འདུག་ཨོ་ཁེ་ཨོ་ཁེ་ཨ་ཅག་རིན་ཆེན་གསེར་ལས་དཀོན་པའི་རྩ་ཆེའི་མི་ལུས་འདི། བྲེལ་འཚུབ་ཀྱི་ཕྱག་ལས་ཁྲོད་གསོན་པ་ཙམ་གྱིས་ག་པར་ཡོང་གི་རེད། ང་ཚོ་ད་དུང་མེ་ཏོག་གི་དྲི་བསུང་དང་། དྲོ་ཞིང་འཇམ་པའི་ཉི་འོད། རང་དབང་གི་མཁའ་རླུང་བཅས་དགོས་ད་དགོས། དུས་ཚོད་ཀྱི་ཁོམ་པ་བྱུང་ན་རང་བྱུང་ཁམས་ལ་ཕེབས་ཕེབས་གནང་དང་། ཡང་ཁྱེད་རང་ལ་ཚད་མེད་ཀྱི་སྤྲོ་སྣང་ཞིག་རྙེད་མདོག་ཁ་པོ་རེད། ཨོ་ཁེ་ཨོ་ཁེ་བྱུང་སོང་། ཅ་ལ་སི་ཨོ་ཁེ། ལགས་སེ་ལགས་སེ། ཨོ་ཁེ། ཨ་ནི་ཁྱོད་ཚོ་ཧ་མ་གོ་ལེ་ཁེ་འདུག་གས་ཁོ་ཚོ་མི་འདུག་ན་ཨ་ནི་ང་ཐད་གཏོང་མཚམས་འཇོག་ཡ་ཡིན། ཨོ་ཁེ། ཁྱོད་ཚོ་དྲུག་དྲུག་དྲུག་རྒྱོབ་ཤོག་ང་མི་གཅིག་བདམས་བྱས་ཅ་ལག་ཅིག་སྤྲད་ནི་ཡིན། མི་གཅིག་བདམས་བྱས་ཅ་ལག་སྤྲད་ནི་ཡིན་ཁོ་ཚོ། བང་ཡི་སུ་རེད་དོ་བང་ཡི། 我看一下榜一。哦，榜一关注མི་འདུག་གཡུག་ཤོག 榜二关注མི་འདུག་གཡུག་ཤོག 榜三雪莲花。 ཨོ་ཁོ་ཚོ་དྲུག་དྲུག་དྲུག་རྒྱོབ་ཤོག་ངས་མི་གཅིག་བདམས་བྱས་ཅ་ལག་ཅིག་སྤྲད་གོ། ཅ་ལག་ཅིག་སྤྲད་གོ། ཁྱོད་ཚོ་ཅ་ལག་ཅིག་སྤྲད་གོ། དྲུག་དྲུག་དྲུག་རྒྱོབ་ཤོག་ཁྱོད་ཚོ་ཅ་ལག་ཅིག་སྤྲད། དྲུག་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 ག་ད་ང་པར་རྒྱག་ཡ་ད་ག་ད་དེ། དྲུག་དྲུག་དྲུག་རྒྱོབ་ཤོག་ཨོ་ཁེ། ཨེ་ར་སུ་ཡོད་ན་དེ་ཡིན་ད། ཨེ་ར་སི་སི། སྐར་མ་གཅིག་སྐར་མ་གཉིས། སྐར་མ་གསུམ། ཨོ་ཁེ། སུ་རེད་འདུག་ཟེར་ན། གཅིག་འདུག་ད། SG170314། 170314ཞུ་ཡོད་པས། 关注བྱས་མི་འདུག་གཞི་ནས་ད་ལྟ་关注བྱེད་འཇོག་རེད་ཤག་ཨ་ནི་ཨ་ཅག་སྤྲད་གོ། ཡ། ཨ་ཅག་ཞུ་ཡོད་པས། ཨ་ཅག་ཞུ་ཡོད་པས། ཨ་ཅག་དེ་རེད་ཤག་ཏུ་ཨ། ངས་བསྟན་གོ། ཨ་ཅག་ཞུ་ཡོད་པས་ད་ལྟ་དེ། དེ། དེ་ཞུ་ཡོད་པས། ཨ་ཅག་ཞུ་ཡོད་པས། ཨ་ཅག་ཞུ་ཡོད་པས། ཡོད་སོ། ཨོ་ཁེ། སྒེར་ཐོག་གི་ཨང་ཀི་རྙིང་པ་ཅིག་རྒྱག་རོགས་གནང་། རང་ག་རེ་བཀོད་ནས་སྤྲད་ཡ་བྱེད། ཡང་རང་གི་ཕར་ཚུར་བསྐུར་ལས་གླ་ཆ་དེ་རང་སྤྲད་དགོས་རེད་ད། སྒོར་མོ་9དང་མོ་ཙི་1ལས་མཐོ་འགྲོ་གི་མ་རེད། གལ་སྲིད་མཐོ་ཕྱིན་ན་ངེད་ཀྱི་ནོར་གི་རེད། ཨོ་ཁེ། ཨན་ཙེ་མི་གཉིས་སྒེར་ཐོག་གི་ཨང་ཀི་དང་པོ་རྙིང་པ་རྒྱག་ཡ་རྙིང་པ་རྒྱག་ཡ་བྱས། ཨན་ཙེ་མི་གཉིས་དེ་རིང་ང་ལ་འབྲེལ་བ་བྱས་ཨ། སྐད་འཕྲིན་བདམས་ལོང་མེད་མིང་ས་ཆ་ཁ་པར་ཨང་གྲངས་རང་ག་རེ་ཅ་ལག་ག་རེ་དགོས་ནས་དེ་དགོས་སུ་ལོབ་ད་ད་རེད། ཤེས་མི་འདུག་སང་ཉིན་ས། ཞག་མ་གསུམ་བཞི་ཅིག་རེད་དུས་ནི་གཞི་ནས་ཨ་ཅག་ང་ཅ་ལག་དེ་ཟེར་དེ་འདྲས་མ་ལབ་ཨ། ཡོད་མ་རེད་ད། ཨན་ཙེ་མི་གཉིས་དེ་རིང་རང་འབྲེལ་བ་བྱེད་ཡ་བྱེད། ཨོ་ཁེ། ཨ་ནི་ང་ཐད་གཏོང་མཚམས་འཇོག་ཡ་བྱས་སོ་ཁོ་ཚོ། ཐད་གཏོང་མཚམས་འཇོག་ཡ་ཡིན། ཐད་གཏོང་མཚམས་འཇོག་ཡ་ཡིན་འདུག་ཨོ་ཁེ། ཁོ་ཚོ་ཨ་ནི་ཁྱོད་ཚོ་点赞དང་关注བྱས་པ་བཀའ་དྲིན་ཆེ། ཨ་ནི་ང་ཚོ་རྗེས་སུ་མཇལ་ཡོང་། ཁོ་ཚོ་རྒྱུག་རྟེན་བཅའ་གོ། Goodbye. Goodbye. Bye bye. ཁོ་ཚོ་ཚེ་རིང་།